འགྲོ་ཡ་ད་དེ་རང་མང་གི་ཧ་ལས་པ་ཟིག་རེད། དེ་གི་ཡང་ཨ་ཅག་གི་དུས་ཚོད་མང་ཟིག་འཕྲོ་བརླག་མ་ཡེ་ཟེར་རྒྱུ་དེ་ད་དེ་གི་གྲྭ་པ་ཆོག་གི། ད་དེ་གི་ཁུར་མི་ཆོག་གི་ན་ངོ་མི་ཆོག་གི། ད་ཆོག་ད་དེ་གི་ལག་ཅི་མང་རྒྱག་མི་དགོས། ཚང་མ་བཀའ་དྲིན་ཆེ་ཞུ་ཡ་ལ་མ་སོང་། རེད། གློག་རྫི་ར་ཟ་ལོག་གོ། ཡ། ད་འདི་ག་མང་ང་ཟིག་ཤར་ཀ་མི་འཇིག་མ་ཤ་ཡང་ཐ་དང་འདི་སྒོ་རྒྱག་གི་ཉེན་ཁ་ཆེ་ག། དེ་གི་ཚང་མ་བཀའ་དྲིན་ཆེ་ཞུ་ཡ་ལ་མ་སོང་། དེ་གི་ད་ཐེངས་གི་མདོ་དབུས་ཁམས་གསུམ་གི་དེ་གི་དེ་གླུ་བ་མང་ང་ནང་བཞུགས་ནི་རེད། ཁྲི་སྐོར་13་རྟགས་མའི་ཨ་མདོ་གདོང་ལེན་འགྲན་བསྡུར་ཡིན་ཟེར་གི། དེ་གི་དེ་རྒྱལ་ཚེ་རིང་དོན་གྲུབ་ཨང་དང་པོ་རེད། དེ་གི་ད་ཆ་ཆ་ལམ་བཞི་ཡོད་ནི་རེད། ད་དེ་གི་གཞན་པ་གི་དེ་དགའ་རྟགས་ཚང་མ་དེ་ངའི་སྐུ་རིང་ཚགས་སོང་། རྒྱལ་ཚེ་རིང་དོན་གྲུབ་ཡིན་ཟེར་གི་ངའི་ཆེད་དུ་སྐྱ་རྒྱུ་ཡིན་ཟེར་ང་ཡར་སྔོན་དེ་ཐོན་འདུག་གོ་ནི་རེད་ཟེར་རྒྱུ་དེ་ཡིན། ད་དེ་གི་ད་ལྷག་བསམ་རྣམ་དག་གི་དེ་གི་དེ་བཀའ་དྲིན་ཆེ་བ་དང་རྟེན་འབྲེལ་ཞུ་གི་ཡོད། ཚང་མ་བཀའ་དྲིན་ཆེ། དེ་གི་ལག་ཅི་ཡིན་ཟེར་གི་འདི་རེད། ཨ་ཅག་གི་འདི་ནི་རྒྱལ་ཚེ་རིང་དོན་གྲུབ་གི་ལག་ཚང་མ་དེ་སྤྲད་འཇོག་ཨ་ཟེར་རྒྱུ་དེ་ཡིན། ད་དེ་གི་དེ་གཞུག་མ་གི་འཚོ་བ་ཟེར་རྒྱུ་མེད་གི། གླུ་ལེན་གི་ལམ་ཁ་ཟེར་རྒྱུ་མེད་གི། ཡོད་ཚད་དོ་དེ་གི་དེ་ཆོ་བྱ་ལམ། ད་དེ་མི་ཟི་མི་ཤར་ཀ་འཇིག་མི་ཉན་གི་མ་ཆ་ཞིག་གི་ཡང་སྒོ་རྒྱག་རྒྱུ་ཉེན་ཁ་ཆེ་ག། ཆོག་ད་ཚང་མ་བཀའ་དྲིན་ཆེ། ཨོ་ཚང་མ་ཐུགས་རྗེ་ཆེ། ཁ་དྲོ། ཁ་དྲོ། ང་ཅི་ཟི་མེད་ནི་མོ་ལ། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཚང་མ་ཀྲིག་ཀྲིག་རེད་རྒྱུ་ཨ། ཚང་མ་བཀའ་དྲིན་ཆེ། ད་ཉི་ཁྲི་བཞི་བུ་ལག་གི་ད་ཡང་། དེ་མིན་གི་ཐད་གཏོང་མི་ཡི་ད་ང་ཆང་ཚང་མ་དེ་ཉི་གྲངས་མང་དེ་ད་བཞག་ཅོག་ལུ་ཟེར་ཟེར་གི་ད་ད་ཡང་ནི་སྐད་མ་ཧྲུན་ཅོག་ཚོང་བ་ར་མི་རྒྱག་ལག་སྐྱེས་ར་བཞིན་བཏང་ཡོད། དགའ་རྟགས་ར་ཐེམ་སོང་ཡོད། དེ་གི་ཁིར་གི་བདག་པོ་ལག་སྤྲད་བཏང་ཡོད། ཚང་མ་བཀའ་དྲིན་ཆེ་ཞུ་ཡ་ལ་མ་སོང་། དེ་གི་ཅི་བསམ་གི་དོན་འགྲུབ་འདོད་པའི་རྩེ་གང་ཆེ་ཆ་མགོ་རིལ་རིལ་བཏང་ནམ་མ་ཡོང་། སེམས་གང་གི་བཏང་སྡུག་མ་ཡོང་།